ཅ། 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 དེ་གཅིག་ལ་གསལ་བྱེད་དྲུག་པ་དེ། དེ་ག་རེ་རེད། ཆ། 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 དཔེ་ཡག་པོ། ཆ། ཆ། ཨོ་ཡ། དེ་གཅིག་ལ་གསལ་བྱེད་བདུན་པ་དེ། དེ་ག་རེ་རེད། ཇ། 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 དེ་ག་རེ་རེད། ཇ། ཇ། དཔེ་ཡག་པོ། དེ་གཉིས་གཉིས་ཀ་ཇ་ཡིན་པ་བྱས། ཨོ་ཡ། ད་གསལ་བྱེད་བརྒྱད་པ་དེ་ཡིན་ད། དེ་ག་རེ་རེད། ཉ། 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 བསྟན་འཛིན་དར་རྒྱས་ལགས་ཀློག་གི་མི་འདུག་ད། བསྟན་འཛིན་དར་རྒྱས་ལགས་དེ་གཟིགས་ཨ། ཡ་ད་ལྟ་བྲིས་མི་དགོས། བྲིས་མི་དགོས། ཨོ་ཡ། ད་དེ་གཅིག་ལ། ཉ། དེ་གཉིས་གཉིས་ཀ་ཉ་རེད་བ། ཨོ་ཡ། ད་གསལ་བྱེད་བརྒྱད་ཚར་བ་བྱས། དེ་གཅིག་ལ་གསལ་བྱེད་དགུ་པ་དེ། གསལ་བྱེད་དགུ་པ་དེ་དེ་ག་རེ་རེད། ཏ། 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 དཔེ་ཡག་པོ། ཁ་སང་རང་བྲིས་ཡིན་པ། ང་ཚོ་ཁ་སང་རང་བྲིས་ཡིན་པ། ཏ། ཨོ་ཡ། དེ་ནས་འདི་ག་རེ་རེད། ཏ། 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 ཏ་བྱས། དཔེ་ཡག་པོ། ད་གསལ་བྱེད་10་པ་འདི་ད། གསལ་བྱེད་10་པ་འདི་འདི་ག་རེ་རེད། ཐ། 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 ཆོས་རྒྱུན་ལ་འདི་ག་རེ་རེད། ཐ། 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 ཨོ་ཡ། གསལ་བྱེད་11་དེ་འགྲོ་གི་ཡིན་ད། ད་གསལ་བྱེད་11་དེ་འགྲོ་གི་ཡིན་ད། 10་པ་ཚར་སོང་ཨ། 11་དེ་འདི་ག་རེ་རེད། ད། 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 ཨོ་དཔེ་ཡག་པོ། ད། བསྟན་འཛིན་དར་རྒྱས་རྒན་ལགས་ཀྱིས་སྐད་ཆ་བཤད། བསྟན་འཛིན་དར་རྒྱས་ཀློག་གི་ཡོད་པས། བསྟན་འཛིན་དར་རྒྱས་ལགས། ཁྱེད་རང་ག་རེ་གནང་གི་ཡོད། བསྟན་འཛིན་དར་རྒྱས་ལགས། ག་རེ་བྱེད་ཀྱི་ཡོད། དེ་སི་སློབ་ཕྲུག་ཆ་ཚང་ཀློག་གི་མི་འདུག་དེ་ལྟ་ཨ། དེ་ལྟ་ཨ། ཨོ་ཡ། ད། ད། ད་གསལ་བྱེད་11་ཚར་བ་བྱས། 12་དེ་འགྲོ་གི་ཡིན་ད། གསལ་བྱེད་12་དེ། དེ་ག་རེ་རེད། ན། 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 དཔེ་ཡག་པོ། དེ་ག་རེ་རེད། ན། ན། དཔེ་ཡག་པོ། ཨོ་ཡ། ད་མདང་དགོང་ང་ཚོ་གཟའ་སྤེན་པ་ལ་འདི་བར་དུ་སྦྱངས་ཚར། ག་ཚོད་སྦྱངས་ཚར་འདུག་30་འདུག་ཨ། གསལ་བྱེད་30་ཐམ་པ་ཡོད་རེད་ལབ་ཡིན་པ། རྒན་ལགས་ཀྱིས་བོད་ཀྱི་ཡི་གེ་ལ་གསལ་བྱེད་30་ཡོད་རེད། 30་གི་ནང་ལོགས་ནས་ང་ཚོས་ད་ལྟ་བར་དུ་ཁ་སང་ནས་བྲིས་ཀྱི་བྲིས་ཀྱི་ཀློག་གི་ཀློག་གི་བྱས་ནས་ག་ཚོད་སྦྱངས་ཚར་འདུག 12་སྦྱངས་ཚར། ད་དེ་རིང་གསར་པ་བཞི་སྦྱང་ཡ་ཡིན་ད། དེ་སྲིད་ཨ། འོ་ཡ། རྒན་ལགས་མཉམ་དུ་ཀློག་ཤོག་ཨ། གསལ་བྱེད་13་པ། གསལ་བྱེད་13་པ། འོ་ཡ། ད་ཁྱད་པར་མི་འདུག་འདི་ལབ་མ་ཐུབ་ནས་ཁྱད་མི་འདུག་གསལ་བྱེད། གསལ་བྱེད། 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 30། 30། 30། ཨ་ཡ། ཨ་ཡ། ད་འདི་ཀློག་ཡ་ཡིན་ད། འདི་ཀློག་ཡ་ཡིན་ད། པ། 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 ཡ། སློབ་ཕྲུག་ཚང་མ་ཀློག་ཨ། ཕྱི་ནང་ཀློག་ཨ། བསྟན་འཛིན་ཡོན་ཏན་རྐུབ་བཀྱག་སྐོར་ར་མ་རྒྱག་ཨ། སློབ་ཕྲུག་ཚང་མ་འདི་ལ་ལྟ་བསྡད་དུས་ཁྱེད་རང་གིས་རྐུབ་བཀྱག་སྐོར་ར་བྱས་ན་ནི་ང་ཚོ་དེ་མིག་ཡག་པོ་བྱས་ནས་མཐོང་མི་འདུག་ད། པ། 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 ཡང་བསྐྱར་གཅིག་ཡང་བསྐྱར་གཅིག་ཡིན་ད། པ། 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 ཨ་ཡ། 13་དེ་འགྲོ་ཚར་བ་བྱས། ད་14་དེ་འགྲོ་གི་ཡིན་ད། ཕ། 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 ཐ་མ་རེད་དོ། ཐ། ཐ། ཨ་ཡ། འདི་ཕ་བྱས། འདི་རྗེས་ལ་15་དེ་འགྲོ་གི་ཡིན་ད། ང་ཚོ་15་དེ་འགྲོ་གི་ཡིན་ད། ད། ད། ཕ། ཕ། ད། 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 ཕ། ཕ། ད། ཨ་ཡ། ཕ། ཕ། ད། ད་ཀློག་ཡ་མིན་ད། ད་མ་རེད་ད། ད་མ་རེད་ད། ཕ། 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 ད། ཨ་ཡ། ཕ། ད་ད་ལྟ་སློབ་ཕྲུག་གཅིག་གཅིག་བྱས་བྱས་རྒན་ལགས་གཅིག་ལ་ཀློག་ཡ་དེ་ང་ཚོ་སླེབས་འགྲོ་ཡོད་གོ་ཨ། དེ་ནས་ང་ཚོ་16་དེ་ཡིན་ད། མ། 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 དཔེ་ཡག་པོ། ད་ཆ་ཚང་མཉམ་དུ་ཀློག་ཤོག་ཨ། པ། ཕ། པ། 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 ཕ། པ། ཕ། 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 ཀློག་ཨ། ཀློག་ཨ། པ། ཕ། པ། ཕ། བ། མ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 ། ཨོ་ཡ། ད་སློབ་ཕྲུག་གཅིག་གཅིག་ཡིན་ད། སློབ་ཕྲུག་གཅིག་གཅིག་ཡིན་ད། དང་ཤོས་འདི་བསྟན་འཛིན་ཆོས་བཟང་ཡིན་ད། བསྟན་འཛིན་ཆོས་བཟང་ལགས། རྒན་ལགས་རྗེས་ལ་ཐེངས་མ་གཅིག་ཀློག་ཨ། པ། པ། བསྟན་འཛིན་ཆོས་བཟང་། ཕ། ཕ། དཔེ་ཡག་པོ། སྙིང་རྗེ་འོང་། བ། བ། ཨ། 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 ཨོ་ཡ། པ། ཕ། པ། ཕ། བ། མ། བ། མ། དཔེ་ཡག་པོ། ཨོ་ཡ། ཐུགས་རྗེ་གནང་། དཔེ་ཡག་པོ། དེ་རྗེས་ལ་ཀུན་དགའ་ཡིན་ད། ཀུན་དགའ། ཀུན་དགའ་དེ་སི་ཨ་དེ། རྗེས་ལ་ཀློག་ཨ། པ། ཁྱེད་རང་སྐད་ཅེས་གོ་གི་མི་འདུག་ག་རེ་བྱས་རེད་ཀུན་དགའ། ཀུན་དགའ་སྐད་ཅེས་གོ་གི་མི་འདུག་ད་གིན་ནས་སྐད་ཅེས་གོ་གི་མི་འདུག་པ། ཕ། བ། མ། ཨོ་ཡ། པ། ཕ། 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 བ། མ། བ། མ། ཨོ་ཡ། ཀུན་དགའ་གི་སྐད་ཅེས་གོ་གི་མི་འདུག་དེ་རིང་ཚོགས་ཐེངས་ལ་ཀུན་དགའ་སྐད་གོ་གི་མི་འདུག་ད་དེ་རྗེས་ལ་ཆོས་གྲུབ་ཡིན་ད། ཆོས་གྲུབ་ཡིན་ད། ཆོས་གྲུབ་ཡིན་ད། པ། པ། ཕ། ཕ། བ། མ། མ། པ། པ། ཕ། བ། མ། བ། མ། ཨ་ཡ། དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་ལྷ་མཛེས་ལགས་ཡིན་ད། བསྟན་འཛིན་ལྷ་མཛེས་ལགས། པ། པ། ཨ་ཡ། དཔེ་ཡག་པོ། ཕ། ཕ། བ། བ། མ། མ། དཔེ་ཡག་པོ། ཨ་ཡ། པ། ཕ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 ། དཔེ་ཡག་པོ། བ། མ། བ། མ། ཨ་ཡ། དཔེ་ཡག་པོ། ཡག་པོ་དཔེ་ལོ། དེ་རྗེས་ལ་བསྟན་འཛིན་ཆོས་སྐྱོན་ཡིན་ད། བསྟན་འཛིན་ཆོས་སྐྱོན་གྲ་སྒྲིག་ཡིན་པས། པ། པ། ཕ། ཕ། བ། བ། མ། མ། ཨ་ཡ། པ། ཕ། བ། མ། བ། མ། བ། མ། ཨ་ཡ། དེ་རྗེས་ལ་དཔེ་ཡག་པོ། བསྟན་འཛིན་ཆོས་སྐྱོན་ལ་ཡག་པོ་དཔེ་ལོ་སོ། ཨ་ཡ། བསྟན་འཛིན་དར་རྒྱས་ཡིན་ད། བསྟན་འཛིན་དར་རྒྱས་ཁྱེད་རང་། པ། པ། ཕ། ཕ། བ། བ། མ། མ། པ། པ། ཕ། བ། མ། དཔེ་ཡག་པོ། ཡག་པོ་དཔེ་བཞིན། འོ་ཡ། དེ་རྗེས་ལ་བསྟན་འཛིན་ཡོན་ཏན་ཡིན་ད། བསྟན་འཛིན་ཡོན་ཏན། པ། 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 ཨ་ཡ། ཕ། པ། ཕ། བ། མ། པ། ཕ། པ། ཕ། བ། མ། བ། མ། དཔེ་ཡག་པོ། ཨོ་ཡ། དེ་རྗེས་ལ་ཡོན་ཏན་ཧའིམ་ཡིན་ད། ཡོན་ཏན། ཡོན་ཏན། རྒན་ལགས་རྗེས་ལ་ཀློག་ཨ། པ། པ། ཕ། བ། བ། མ། མ། དཔེ་ཡག་པོ། པ། ཕ། པ། ཕ། བ། མ། བ། མ། ཨོ། དཔེ་ཡག་པོ། ཨ་ཡ། སློབ་ཕྲུག་ཆ་ཚང་དཔེ་ཡག་པོ་ཀློག་སོང་། ད་ང་ཚོ་ཀློག་ཡ་དེ་སྐད་ཆ་དྲི་གི་ཡིན་ད། རེ་རེ་བྱས་ནས་སྐད་ཆ་ཅིག་དྲི་གི་ཡིན་ད། མཛུབ་གུ་བཙུགས་གི་ཡིན་ད། དང་ཤོས་བསྟན་འཛིན་བསོད་བདེ་ལྷག་སོང་ཨ། བསྟན་འཛིན་བསོད་བདེ་ལགས། ཡིན་ད། རྒན་ལགས་རྗེས་ལ་ཡིན་ད། པ། པ། ཕ། ཕ། བ། བ། མ། མ། པ། ཕ། པ་ཕ། བ་མ། བ་མ། ཨ་ཡ་འདི་རྗེས་ལ་ད་སློབ་ཕྲུག་ཅིག་རེ་རེ་བྱས་ནས་སྐད་ཆ་དྲིས་ཡིན་ད། བསྟན་འཛིན་ཆོས་གྲུབ་ལགས་འདི་ག་རེ་རེད། པ། ཨ་ཡ་དཔེ་ཡག་པོ། དེ་ནས་འདི་ག་རེ་རེད། པ། འདི་ག་རེ་རེད། ཕ། དེ་ནས་འདི་ག་རེ་རེད། མ། དཔེ་ཡག་པོ། ཨ་ཡ་དེ་རྗེས་ལ་བསྟན་འཛིན་ཡོན་ཏན། ཡོན་ཏན། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན་ཡོད་པས། བསྟན་འཛིན་ཡོན་ཏན་དེ་ག་རེ་རེད། ཡོད། པ། དཔེ་ཡག་པོ། དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་ཆོས་སྐྱིད་ཡིན་ད། བསྟན་འཛིན་ཆོས་སྐྱིད། དེ་ག་རེ་རེད། པ། ཕ། པ་ཕ། པ་ཕ། འདི་ག་རེ་རེད། བ་མ། དཔེ་ཡག་པོ། ཆོས་སྐྱིད་དཔེ་ཡག་པོ། དེ་རྗེས་ལ་ལྷ་མཛེས་ཡིན་ད། བསྟན་འཛིན་ལྷ་མཛེས། པ། དཔེ་ཡག་པོ། པ་བྱས། ཕ། དཔེ་ཡག་པོ། ཕ་བྱས། དེ། བ། བ། དཔེ་ཡག་པོ། དེ་ནས་འདི། མ། Very good. དཔེ་ཡག་པོ། དེ་རྗེས་ལ་ཆོས་བཟང་ཡིན་ད། ཆོས་བཟང་འདི་ག་རེ་རེད། པ། པ་རེད་བ། པ་རེད་བ། པ། ནི་འདི། བ། ཡང་བསྐྱར་ཡིན་ད། ཡང་བསྐྱར་ཆོས་བཟང་ཡང་བསྐྱར་ཡིན་ད། འདི་ག་རེ་རེད། པ། བ། རྒན་ལགས་ཅིག་ཀློག་ཨ། ཆོས་བཟང་རྒན་ལགས་ཅིག་ཀློག་ཨ། པ། པ། ཕ། ཕ། བ། བ། མ། མ། ཡ་ཅིག་ཡིན་ད། པ། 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 ཕ། ཕ། བ། བ། མ། མ། ཨ་ཡ་ད་ཆོས་བཟང་ཁྱེད་རང་གཅིག་པུ་ཀློག་ཡ་ཡིན་ད། དེ་ག་རེ་རེད། པ། དཔེ་ཡག་པོ། བ། པ་ཕ། ཕ། དཔེ་ཡག་པོ། དེ་ག་རེ། བ། དཔེ་ཡག་པོ། དེ་ནས་འདི་ག་རེ། མ། ཨ་ཡ་དཔེ་ཡག་པོ། ད་ཀུན་དགའ་ཡིན་ད། ཀུན་དགའ། ཀུན་དགའ་སྐད་གོ་གི་མི་འདུག་ཀུན་དགའ། ཀུན་དགའ་སྐད་ཆ་བཤད་ད། རྒན་ལགས་སྐད་གོ་གི་འདུག་ཨ། ཀུན་དགའ་སྐད་གོ་གི་མི་འདུག་ཨ། ཡོན་ཏན་ཧ་ཡིམ་ཡིན་ད། ཡོན་ཏན། ཡོན་ཏན་དེ་ག་རེ་རེད། ཕ། དཔེ་ཡག་པོ། ཕ། དཔེ་ཡག་པོ། བ། མ། དཔེ་ཡག་པོ། དར་རྒྱས་ཡིན་ད། དར་རྒྱས་ཀློག་ཚར་བས། པ། དར་རྒྱས་ཀློག་ཚར། དར་རྒྱས་ཀློག་ཚར། ཨོ་ཡ། ད་ང་ཚོ་བྲིས་ཡག་འགོ་བཙུགས་པ་ཡིན་ད། སློབ་ཕྲུག་ཆ་ཚང་བྲིས་དེབ་གྲ་སྒྲིག་ཡོད་པས། བྲིས་དེབ་གྲ་སྒྲིག་ཡོད་པས། ཨོ་ཡ། པ་ཕ་བ་མ་བྲིས་ཡག་ཡིན་ད། ཨ་ཡ། དེ་ལ་ལྟ་ནས་བྲིས་ཨ། རྒན་ལགས་ཀྱིས་དེ་ལ་སྟོན་ནས་བཞག་གོ། ཁྱེད་རང་ཚོ་བྲིས་ཡ་ཡིན་ད། རེ་རེ་བྱས་ནས་བྲིས་ཡ་ཡིན་ད། ང་ཚོ་ག་བ་ལ་སླེབས་ཡོད་རེད། པ་ཕ་བ་མ། དེ་ལ་སླེབས་སོང་ཨ། རྒན་ལགས་ཀྱིས་དམར་པོ་བྲིས་བཞག་པ་དེ་བྲིས་ཡ་ཡིན་ད། ཐེངས་མ་གསུམ་གསུམ་བྲིས་ཡ་ཡིན་ད། དེ་ལ་གསུམ་བྲིས་འདུག་ཨ། རྒན་ལགས་ཀྱིས་དམར་པོ་པ་གསུམ་བྲིས་འདུག་ཨ། ཕ་གསུམ་བྲིས་འདུག་ཨ། གསུམ་གསུམ་བྲིས་ཨ། གསུམ་གསུམ་བྲིས་ཨ། ཨ་ཡ། གསུམ་གསུམ་བྲིས་ཚར་སོང་ན་རྒན་ལགས་སྟོན་གྱིན་སྟོན་གྱིན་བྱེད་ཨ། ཨ་ཡ། ད་བྲིས་ཀྱི་བྲིས་ཀྱི་བྱེད་ཨ། དང་པོ་འདི་བྲིས་ཡིན་ད། པ་གསུམ་བྲིས་ཡིན་ད། པ་ཐེངས་མ་གསུམ་བྲིས། དེའི་རྗེས་ལ་ཕ་ཐེངས་མ་གསུམ་བྲིས། ཡིན་ད། བསྟན་འཛིན་ཆོས་སྐྱོང་ལགས། བྲིས་དེབ་གྲ་སྒྲིག་ཡོད་པས། བསྟན་འཛིན་ཆོས་སྐྱོང་ལགས་བྲིས་ཡ་ཡིན་ད། ད་ང་ཚོ་བྲིས་ཡ་ཡིན་ད་དེ། བྲིས་ཡ་འགོ་བཙུགས་རེད་ད། སློབ་ཕྲུག་ཚང་མ་བྲིས་ཡ་འགོ་བཙུགས་དགོས་རེད་ད། ཀུན་དགའ། ཀུན་དགའ་བྲིས་དེབ་ག་བ་ཡོད། ཀུན་དགའ་བྲིས་དེབ་དང་སྨྱུ་གུ་ག་བ་ཡོད། བྲིས་ཡ་འགོ་བཙུགས་མེད་པས། ཨ་ཡ། ཀུན་དགའ་བྲིས་ཨ། འོ་རྒན་ལགས་ཀྱི་སྐད་གོ་གི་འདུག་ཨ། བྲིས་ཨ། འོ་ཡ། ཁྱེད་རང་ཁ་པར་ཡིན་ན་ད་ལྟ་འདི་དྲ་རྒྱ་འདི་ཡག་པོ་ཡོད་ས་མ་རེད། ཁྱེད་རང་གི་དྲ་རྒྱ་འདི་ནས་ང་ཚོ་དེ་སྐད་གོ་གི་མི་འདུག་ཁྱེད་རང་སྐད་བཀག་མི་འདུག་ཨ། དེ་ལ་སྐད་བཀག་མི་འདུག་ཨ། སྐད་བཀག་མི་འདུག་འོ་ཡ། འགྲིག་གི་འགྲིག་གི་བྱས་ཨ། ཁ་ནས་ཀློག་གི་ཀློག་གི་བྱས་ནས་པ། པ། པ། ཕ། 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 བ། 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 ཨ་ནི་འགྲིག་གི་འགྲིག་གི་ཀློག་གི་ཀློག་གི་བྱས་ནས་སྦྱང་ཨ། བསྟན་འཛིན་ཆོས་སྐྱོན་ལགས་བྲིས་དེབ་ག་པར་ཡོད། བསྟན་འཛིན་ཆོས་སྐྱོན་བྲིས་དེབ་ག་པར་ཡོད། ཡོན་ཏན་བྲིས་ཀྱི་ཡོད་པས། བསྟན་འཛིན་ཡོན་ཏན་བྲིས་ཀྱི་ཡོད་པས། ཨ་ཡ་དཔེ་ཡག་པོ། རྐུབ་བཀྱག་སྐོར་ར་རྒྱག་ནས་མ་བསྡད་ཨ། བྲིས་ཨ། འོ་ཡ། བསོད་བདེ། བསྟན་འཛིན་བསོད་བདེ་སྟོན་དང་། བྲིས་དེབ་མགོ་རྟིང་སློག་ཤག་བསྟན་འཛིན་བསོད་བདེ། བསྟན་འཛིན་བསོད་བདེ་ཁྱེད་རང་བྲིས་དེབ་མགོ་རྟིང་སློག་ཅིག་སྟོན་གྱི་འདུག་ད་རྒན་ལགས་ལ། ཡི་གེ་ཚང་མ་མགོ་རྟིང་སློག་ཤག་ཡག་པོ་བྱས་ནས་ཏོག་ཙམ་བྱེད་དང་། ཡི་གེ་ཁ་ཐུག་སྟོན་དང་། ཁ་ཐུག་སྟོན་དང་། རྒན་ལགས། རྒན་ལགས། བསྟན་འཛིན་བསོད་བདེ་སྟོན་དང་། ཡང་བསྐྱར་སྟོན་དང་། རྒན་ལགས། ཨོ་ཡ། དཔེ་ཡག་པོ། བསྟན་འཛིན་བསོད་བདེ་འགྲིག་དཔེ་ཡག་པོ། བསྟན་འཛིན་དར་རྒྱས་ལགས། ཨོ་འགྲིག་ཤག་འགྲིག་ཤག་འགྲིག་ཤག་དཔེ་ཡག་པོ། བསྟན་འཛིན་དར་རྒྱས་ལགས་འགྲིག་སོང་། ཨོ་ཡ། ད་ཀློག་ཨ། བྲིས་ཚར་ཉིན་དེ་གའི་ཀློག་གི་ཀློག་གི་བྱེད་ཨ། དེ་ཚོན་ཁྲ་བཏང་བཞག་པ་དེ་གའི་ཚང་མ་བྲིས་རེད་ད། པ་གསུམ། ཕ་གསུམ། བ་གསུམ། མ་གསུམ། ཀློག་གི་ཀློག་གི། ཡོན་ཏན། ཡོན་ཏན་ཧ་ཡིན་བྲིས་ཀྱི་ཡོད་པས། པ་གསུམ་བྲིས་ཚར་བས། ཕ་གསུམ་བྲིས་ཚར་བས། བ་གསུམ། མ་གསུམ། གསུམ་གསུམ་བྲིས་ཡིན་ད། ཨོ་ཡ། དེ་ཆོས་གྲུབ། ཆོས་གྲུབ་གཅིག་སྟོན་དང་། ག་ཚོད་བྲིས་ཚར་སོང་། ཆོས་གྲུབ། རྒན་ལགས་གཅིག་སྟོན་དང་། ཆོས་གྲུབ། བསྟན་འཛིན་ཆོས་གྲུབ། བསྟན་འཛིན་ཆོས་གྲུབ་ལགས་གཅིག་སྟོན་དང་། ད་བྲིས་ཤིག་བྲིས་ཤིག་ཨོ་ཡ། བསྟན་འཛིན་ལྷ་མཛེས་ཚར་ཡིན་ཟེར་རེད་པས། ཨོ། པ་ཕ་བ་མ། དཔེ་ཡག་པོ། ལྷ་མཛེས་སྙིང་རྗེ་པོ་བྲིས་ཤིག་ཡག་པོ་བྲིས་ཤིག་ཐིག་ནང་ལོགས་ལ་ཏག་ཏག་བྲིས་ཤིག་ཨོ་ཡ། ཐུགས་རྗེ་གནང་། ད་ལྷ་མཛེས་ཀློག་གི་ཀློག་གི་བྱེད་ཨ། ཨོ་ཡ། དེ་རྗེས་ལ་བསྟན་འཛིན་ཆོས་སྐྱོན་ལགས། ཁྱེད་ལ་སྟོན་དང་། འདི། བསྟན་འཛིན་ཆོས་སྐྱོན་གོ། ཡང་བསྐྱར་ཅིག་ཚུར་ཐག་ཉེ་པོ་སྟོན་དང་། ཁྱེད་ལ་སྟོན་དང་། འདི་ར་ལ་ཤ་ས། འདི་སུས། འདི་ཁྱེད་རང་བྲིས་ཡིན་པས། ནི། སུས་བྲིས་རེད། བསྟན་འཛིན་ཆོས་སྐྱོན་ལགས་ཁྱེད་རང་བྲིས་པས། སུས་བྲིས་རེད། འདི་པ་པ་བྲིས་སོང་འདི། རེད་པས། བསྟན་འཛིན་ཆོས་སྐྱོན་ཁྱེད་རང་སྨྱུ་གུ་ག་པར་ཡོད། ད་ད་ལྟ་ང་ཚོ་འདི་ལ་པ་ཕ་བ་མ་སོ་སོ་བྲིས་ཡས་ཡིན་པ། སྨྱུ་གུ་པ་བྲིས་ཨ། འདི་བྲིས་ཨ། ཨ་ཡ་དཔེ་ཡག་པོ། གསུམ་གསུམ་བྲིས་ཨ། ཡ། བསྟན་འཛིན་ཆོས་སྐྱོན་བྲིས་ཡ་འགོ་ཚུགས། ཨོ་ཡ་ཀུན་དགའ། ཀུན་དགའ་སྟོན་དང་། ཀུན་དགའ་སྟོན་དང་། ཨོ་རྒན་ལགས་མཐོང་གི་འདུག་ཀུན་དགའ་དགོངས་དག་ཁྱེད་རང་སྐད་གོ་གི་མི་འདུག་ཨ་ནི། གོ་མ་སོང་། གོ་གི་མི་འདུག་ཨ། ཡག་པོ་བྱས་ནས་མཐོང་གི་མི་འདུག་བྲིས་དེབ་སྟོན་དང་། ཀུན་དགའ་སྟོན་དང་། བྲིས་དེབ་སྟོན་དང་། ཀུན་དགའ་ལགས་ཁྱེད་རང་གི་བེག་གྷ་རའུན་ཌི་འདི་གི་རྒྱབ་ལོགས་ལ་རྒྱབ་ལྗོངས་ཅིག་བཞག་འདུག་ཨ། རྒྱབ་ལྗོངས་འདི་གིས་གནོད་སྐྱེལ་གྱི་འདུག་རྒྱབ་ལྗོངས་འདི་གིས་ཁྱེད་རང་གི་བྲིས་དེབ་ཕྱེད་ཀ་མཐོང་གི་འདུག་ཕྱེད་ཀ་མཐོང་གི་མི་འདུག་ད་བྲིས་དེབ་མཐོང་གི་མི་འདུག་ཡག་པོ་བྱས་ནས་མཐོང་གི་མི་འདུག་ཡར་བཀྱག་དང་། ཡར་བཀྱག་དང་། ཀུན་དགའ་ཡར་གཅིག་བཀྱག་དང་། ཡར་གཅིག་བཀྱག་དང་། ཨ་ཡ་འགྲིག་ས་རེད། འགྲིག་ས།